དམངས་གཙོ་བསྒྱུར་ཡག་ཟེར་མཁན་དེ། ང་རང་སྒེར་གྱི་ངོས་ནས་ཆ་བཞག་ན་ད་ཐོག་མ་བོད་ལ་ཡོད་པའི་ཁ་ཐུག་ནས་ངས་དེ་དེ་དུས་ཀྱི་ཅིག་འགྲོ་སྟངས་དེ་མི་རྒྱལ་པོའི་དབང་རུ་བྱས། དེའི་འོག་གི་ཅིག་གཞུང་ཞབས་ཚོའི་དབང་རུ་ཟིན། ཨེ་ན་དྲང་པོ་ཟེར་མེད་དེ་ངས་སོར་དེ་འདྲས་ཀྱི་ད་ང་ཆུང་ཆུང་སྐབས་ལ་ཤ་གོ་མྱོང་དེ་འདྲས་ཀྱི། ང་སྐད་ཆ་བཤད་མཁན་དེ་དུས་ཚགས་པར་སོར་དེ་རེད། གད་པ་དེ་ཚོ་གྲས་རེད། ཨོ་གད་པ་ཚོས་དེང་སང་ཡ་ཡ་སྐུ་དྲག་ཅི་ཅིག་མ་དྲང་བྱས་པ་རེད་ཟེར་གི། སྐུ་དྲག་ཅི་ཅིག་པའི་རྒྱུ་དངོས་ཟས་པ་རེད་ཟེར་གི་ཟེར་བ་རེད། རྟག་པར་གོ་བསྡད་ཀྱི་ཨམ་ཅོག་ནང་ལ། ས་དེ་འདྲས་ཡིན་དུས་ད་དངོས་གནས་རང་ཨེ་ནི་འཛམ་བུ་གླིང་སྤྱི་ལོགས་གནས་ཚུལ་ཅིག་དམངས་གཙོའི་འགྲོ་སྟངས་ཏོག་ཙམ་ཅིག་གོ་ཤེས་དུས་ཙམ་ནས་ད་འདི་ནི་དངོས་གནས་དྲང་གནས་ཡང་དག་པ་རེད་ཤག་བསམ་ནས། ད་ང་ཚོ་དེ་སྔ་ཅིག་ཁྲལ་དང་འུ་ལག་དང་ཅིག་འགྲོ་སྟངས་དེ་གྱིས་དེ་བསྒྱུར་བཅོས་གཏོང་ཡག་གི་ལེགས་བཅོས་སྤྱི་ཚོགས་ཕལ་ཆེར་52ཡིན་ན་ཅིག་བཙུགས་རེད། འདུག་བྱས་ནས་ང་ཚོ་ད་བཅོས་བསྒྱུར་འགྲོ་ཡག་གི་འགོ་ཅིག་བཙུགས་པ་རེད། ཨེ་ནི་ཡིན་ནའི་རྒྱ་མི་གུང་ཁྲན་གྱིས་ཁོ་རང་ཚོའི་དམངས་གཙོ་བཅོས་བསྒྱུར་དེ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ང་ཚོ་ཚུར་དེ་བོད་པ་རང་ལ་རན་པའི་བཅོས་བསྒྱུར་སྒང་ལ་ཕྱིན་པ་ཡིན་ན། ལག་ལེན་ཅིག་འཁྱེར་ཡིན་ན་ཁོ་ཚོའི་བཅོས་བསྒྱུར་དེ་འགལ་རྐྱེན་ཆགས་ཀྱི་རེད་བསམ་ནས་དེ་དུས་འགོག་རྐྱེན་བཟོས་སོང་། བྱས། ལེགས་བཅོས་སྤྱི་ཚོགས་འགོ་ཁྲིད་མཁན་ང་ཕོད་རེད། ང་ཕོད་བསམ་བློ་གུ་ཡངས་པོ་ཡོད་རེད། ཞེ་དྲག་ཡག་པོ་ཡོད། ད་འདུག་བྱས་ནས་ང་ཕོད་འགན་དཀྲི་བྱས་འདུག་བྱས་རེད། ད་དེ་ནས་ག་གེ་མ་བྱུང་བ་རེད། མཐའ་མ་59འི་ལོ་ལ་ཡ་ད་ང་ཚོ་བཙན་བྱོལ་སླེབས་པ་རེད། བཙན་བྱོལ་སླེབས་ནས་རིང་པོར་མ་ཐོགས་པར་ང་ཚོ་ད་རིམ་པས་རིམ་པས་སྤྱི་འཐུས་བསྐོ་ཡ་དེ་ཡོད་དེ། ད་ཨེ་ནི་གཞུང་གི་དེ་སྔ་ཨེ་ནི་བཀའ་ཤག་དང་ཡིག་ཚང་ཟེར་ནས་ཡོད་དེ་ད་དེ་མ་ཡིན་པ་བྱས་ནས། ཨེ་ནི་ཆོས་ང་ཚོ་ད་ཆོས་དོན་ཤེས་རིག་ཅིག་ནང་སྲིད་ཟེར་དུ་སྤྲད་དེ་ཨེ་ནི་ལས་བགོས་བརྒྱབ་བྱས་འདུག་ཟེར་ནས་ལས་ཁུངས་ཀྱི་དེ་མུ་སུ་རི་ལ་ཁ་ཐུག་ནས་བཙུགས་པ་ཡིན། དེ་ནས་སྤྱི་འཐུས་བཙུགས་ཡག་དེ་བཟོས་པ་རེད། འདུག་ཟེར་ནས་ང་ཚོ་དམངས་གཙོའི་ལམ་ཁ་དེ་དུས་ནས་འགོ་བཙུགས་པ་རེད། ཨེ་ནི་ང་ཚོ་མ་འོངས་པའི་རྩ་ཁྲིམས་བཟོ་ཡག་རྩ་ཁྲིམས་སྙིང་དོན་ཞིག་འགྲེལ་བཤད་བརྒྱབ་པའི་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་དབང་ཆ་དེ་མང་མོས་གསུམ་གཉིས་ཀྱི་མང་མོས་ཀྱི་ཐོག་ནས་རྒྱལ་བ་རིན་པོ་ཆེའི་དབང་ཆ་བསྒྱུར་བཅོས་གཏོང་ཡག་ཟེར་ཡག་ཅིག་རྩ་ཁྲིམས་སྙིང་བསྡུས་དེ་ནང་ལོགས་ལ་དེ་བཀོད་པ་རེད། བྱས་ན་དེ་དུས་བསམ་འཆར་དེ་དགོས་རུ་བྱུང་བ་རེད། འོ་ད་འདུག་བྱས་ན་ད་ང་ཚོ་དམངས་གཙོའི་འགོ་བཙུགས་ཡག་རུ་འདུག་བཙུགས་པ་རེད། ད་དེ་ནས་བཟུང་སྟེ་ཅིག་རིམ་པས་རིམ་པས་རིམ་པས་ང་ཚོ་ད་དམངས་གཙོ་སྐོར་ལ་ཡ་ཅིག་འབད་ལག་ལེན་སྐྱེལ་གི་སྐྱེལ་གི་ཅིག་གཏམ་བཤད་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་བྱས་འདུག་བྱས་ནས་ད་2001གི་ལོ་ནས་བྱས་ནས་གང་ལྟར་འོས་འདེམས་བྱས་པའི་ད་དམངས་གཙོའི་གཙོ་འཛིན་ཅིག་ད་ང་ཚོ་བསྒྲིགས་པ་རེད། བཀའ་བློན་ཁྲི་པ་དེ་མང་མོས་འོས་འདེམས་བྱས་ཡག་ཅིག་ད་བྱུང་བ་རེད། དེ་ང་ཚོ་རྒྱལ་ཁ་ཆེན་པོ་རེད། བྱས། དུས་དེ་ནས་བཟུང་ཅིག་ངས་ང་རའི་གནས་སྟངས་འདི་ཕྱེད་རྒན་ཡོལ་ཡིན་ཟེར་ནས་ཟེར་བསྡད་ཡ་དེ་ངས་བོད་ཀྱི་བསྟན་སྲིད་ཀྱི་དོན་དག་བློས་བཏང་བ་མ་རེད། ང་སེམས་ཤུགས་ཆག་པ་ཡང་མ་རེད། ང་ཚོ་ཁ་ཞེ་གཉིས་མེད་ཀྱི་དམངས་གཙོའི་སྒང་ལ་འགྲོ་དགོས་ཡ་ཅིག་དང་། དངོས་ཡོད་གནས་ཚུལ་ཆ་བཞག་ན་གང་ལྟར་ང་རང་ཚོས་ཅིག་འཛིན་སྐྱོང་གི་ལས་ཀ་དང་དེ་གྱད་དེ་ངས་བྱེད་པ་གང་མི་འདུག་ང་ལས་ལྷག་ཅིག་གི་ད་མི་ཡར་ཐོན་ཡོང་དེ་རིགས་བྱེད་ཐུབ་རེད། ཕྱེད་རྒན་ཡོལ་ཟེར་དེ་བསམ་པ་རྣམ་དག་ཁ་ཞེ་གཉིས་མེད་དགོས་པ་རྒྱུ་མཚན་གྱི་ཐོག་ནས་བཤད་ཀྱི་ཡོད་མ་གཏོགས་ངས་ད་ག་སེ་བཤད་པ་ད། ས་ད་རིམ་པས་རིམ་པས་ཀྱི་ད་ཕྱེད་རྒན་ཡོལ་དེ་རྒན་ཡོལ་ཆ་ཚང་རུ་གང་ལ་ཡ། ང་དེ་འདྲ་ཞིག་བསམ་བཏང་བསྡད་ཀྱི་ཡོད། ངས་རྟག་པར་བྱེད་བསྡད་ཀྱི་ཡོད། ང་དོན་དེ་འགན་རུ་གསུམ་ཡོད། འགན་དང་པོ་དེ་གཉིས་པ་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ད་ག་སོགས་བོད་ཀྱི་འཚེ་མེད་ཞི་བའི་ལྟ་སྤྱོད་ཡར་རྒྱས་གཏོང་ཡག་དང་། ཨ་ནི་དེ་དང་འབྲེལ་ནས་སྙིང་རྗེ་ཡར་རྒྱས་གཏོང་ཡག་ཟེར་མཁན་དེ་ངས་མ་ཤི་བར་དུ་བྱེད་ཀྱི་རེད། ཆོས་ལུགས་མཐུན་སྒྲིལ་བྱ་ཡག་ངས་མ་ཤི་བར་དུ་བྱེད་ཀྱི་རེད། བོད་ཀྱི་Tibetan ད་ག་སོགས་རེད། Struggle དེ་ཚད་ཡོད་ཅིག་རེད། ཉི་མ་གཅིག་ངས་འདི་རྒན་ཡོལ་ཆ་ཚང་བྱེད་ཡག་ཅིག་དུས་ཚོད་ཞིག་སླེབས་ཀྱི་རེད། ང་ཚོ་གཞིས་བྱེས་མཉམ་འཛོམས་བྱུང་བ་ཡིན་ན་ནི་ངས་དེའི་ཉིན་མོ་དེ་བ་དང་ངས་མ་92ལོ་ནས་གསལ་པོ་ལབ་ཚར་རེད། གཙང་མ་བཞག་ཡག་རེད་མ་གཏོགས་ང་ག་གེ་ལས་ཀ་བྱེད་ཡག་རྩིས་ག་གེ་མེད། མིང་འཁྱེར་ཡག་རྩིས་ག་གེ་མེད། བསམ་བློ་ད་ག་རང་ཡིན། དངོས་གནས་རང་ནས་བཀའ་གདམས་བླ་མ་གོང་མ་ཚོའི་གསུང་སྒྲོས་ནང་ལ་རི་དྭགས་རྨས་མ་ནང་བཞིན་བྱས་ནས་སྡོད་ཟེར་ཡག་རེད། དངོས་གནས་རང་དེ་བྱེད་འདོད་ཡོད། ས་དེ་འདྲ་ཡིན་དུས། འདི་དེ་བ། ཁྱེད་རང་ཚོ་དེ་ཕྱེད་རྒན་ཡོལ་ཟེར་འགྲིག་མི་འདུག་ཟེར་བཤད་ཤེས་སྐོར་དེ། ཡང་ང་རང་ང་རའི་ཡང་ཐོབ་ཐང་བྱས་བཤད་དགོས་རེད་བ། ས་འདུག་ཟེར་ད། ཡ། ངས་ཁྱེད་རང་ཚོ་སྐད་ཆ་དྲིས་འདུག་ག་འདི་ལ་མི་གི་དེ། ང་འགྲོ་བ་མིའི་ཐོབ་ཐང་ཡོད་རེད་ཡོད་མ་རེད། ཡ་འདི་གོ་ནོར་ཐེབས་ཡོད་མ་རེད་ད། ང་སེམས་ཤུགས་ཆག་ནས་ངས་ཟེར་བ་མ་རེད་ད། ངས་འདི་དགོས་པ་རྒྱུ་མཚན་ཞིག་བསྟན་ནས་ཟེར་གྱི་ཡོད་རེད། ཨེ་ནི་གང་ལྟར་ག་ཡིན་ན་མིན་ན་ཨ་ད་ལོ་76ལ་སླེབས་ཡོད་རེད། ལོ་10ཕྱིན་ན་86ག་སླེབས་ཚར་རེད། ད་དུང་ལོ་10ཕྱིན་ན་96ག་སླེབས་ཚར་རེད། ཨ་ད་ཁྱེད་རང་ཚོ་དགོངས་པ་གནང་ནས་མ་གནང་རེད་རེད། ང་འགྲོ་གི་རེད་བ། ས་ཁོ་ཨ་ད་ནས་བང་སྒྲིག་བྱས། རྒྱལ་བ་རིན་པོ་ཆེ་ཡོད་མེད་ལ་མ་ལྟོས་པའི་ཅིག་གིས་ འགན་ཆ་ཚང་ང་རང་ཚོ་དམངས་གཙོའི་ལམ་གྱི་ཐོག་ནས་ཡར་སྒྲིག་འཛུགས་བཟོས་བཞག་པ་དེ་འགན་ཆ་ཚང་འཁྱེར་བྱུང་ན། འགན་ཆ་ཚང་ཁྱོག་བྱས་འཁྱེར་བཞག་ན་ང་ཡོད་མེད་ཁྱད་ཁྱད་མེད། ད་ལྟ་བར་དུ་རྒྱ་མིས་སྒུག་བསྡད་འདུག་བ། ཏཱ་ལའི་བླ་མ་ཤི་གི་རེད། ད་ཏཱ་ལའི་བླ་མ་སྤོར་ཏོ་རེད། ཏཱ་ལའི་བླ་མ་ཤི་སྒུག་རྒྱབ་བསྡད་ཀྱི་འདུག་བ། མི་མང་པོ་ཞིག་ཁ་སང་བྱས་འདུག་བ། ང་ཚོ་ཚུར་སྟེ་རྒྱལ་བ་རིན་པོ་ཆེ་ཡོད་མེད་ཁྱད་མེད་པ་ཅིག་ཧྲ་ཏག་ཏག་ཅིག་བཟོས་དང་། ཨེ་ནི་ང་ཤི་སྒུག་རྒྱབ་བསྡད་ཀྱི་མ་རེད་བ། རེད་བ་ཡ། ཙང་འདི་འདུག་སེ་རེད།